ཡིན་འདི་མི་ཆི་བ་ད། རོ་བའི་དཀར་པོ་ནི། Okay, good morning. དེ་ནས་ལ་ད་ཅིག་ད། ཧ་ལོ་ད་ཨ་མ་ནི་ཕྱག་ཕུལ་རོགས་ཟེར་ཡོད་འདུག་གི། ཞོགས་འོད་ག་དུས་ཟེར་ན་ཞོགས་ཀས་ཀྱང་ཟུག་འདུག་ཞོགས་ཀས་ཨ་ང་དཔེ་དེ་ཧ་ལོ་ད། ཁ་ལོ་རེད། Very busy. དེ། བོད་སྐད་གཙང་མ་ཞིག་རྒྱག་ཤག་ལ་མ་ཙམ་ལས། Very busy. གཙང་མ་བོད་སྐད་གཙང་མ་མ་གཏོགས་ལས་ཤག་ཞོགས་ཀས་ཨ་མ་ཁ་འདོན་བྱས་བཏང་ཡོད་ཨ། ཚང་མ་དེ་བྱས་ཉིན་གུང་རྒྱབ་ལྷོད་ལྷོད་བྱས་བྱས་ལ་ཡང་ཨ་བུ་ཀ་མ་ལ་ཡང་དུས་ཚོད་མི་འདུག་ཨ། དེ་བྱེད་དུས་ང་ཞོགས་ཀས་ཨ་མ་ལ་དུས་ཚོད་བྱེད་ལ་ཡོད་མ་རེད། ཞོགས་ཀས་ཨ་མ་དཔེ་ཁོ་རང་ནང་རང་ལ་ར་མ་བབས་ཐོག་ཁ་འགྲོ་ཨེག་སར་སའིས་ཨེན་དེ་ད་དེ་སུ་ལ་བསྐུར་ར་ད་དེ་ལ། འདི་ར་ནས་ཚང་མ་ལ། དེ་སུ་ལ་བསྐུར་ར། ཚང་མ་ལ་ནས་སྔ་དྲོ་བདེ་ལེགས་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ཁ་ཅིག་ལོ་བས་འདི་དེ་ལ་བསྐུར་ར། ང་ཚོ་དེ་ཨ་མ་ལགས་ལ། ཉ་པོ་ཐུང་དེ། ཁ་ཅང་ཐུང་ད། བོ་ལོ་ན་ཡིན་ཏོག་ཤོང་ཟིན་ཤོང་མ་དྲན་ས། ག་ལ་གས། རྩམ་པའི་ཀི་ལོ་རྩམ་པ་དང་འདི་རེད་ག་རེ། སི་པན་ར། རྩམ་པའི་ཀི་ལོ་10་དང་སི་པན་ཡོད་རེད་ལེ། སི་པན་ཤ་ཡོད་ཤ་མེད། ཤ་ཡོད་གཉིས་ཡོད་ར། ཤ་ཡོད་གཉིས་དང་ཤ་མེད་གཅིག་ཤ་ཡོད་གཉིས་དང་ཤ་མེད་ར། འོ་དེ་འདྲ་ཡོད་རེད། 15་ཡོད་རེད། 15་ར། ལྔ་ལྔ་ལྔ་15། འོ་དེ་འདྲ་ཨ་ནི་ག་ལ་བསྐུར་ཡ་ལབ་ན། ལྷོ་ཕྱོགས་བེ་ལ་ཀུ་པི་ལ་བསྐུར་ཡ་རེད། ཨ་མ་ལགས་ལ་བསྐུར་ཡ་རེད། ཨ་ནི་འདི་བྱས། ཨ་ནི། ཁ་ལོག་ལ་ན། ཨ་ནི་གཅིག་གཅིག་ང་ཚོ་ར་དེ་རེད། ང་ཚོ་ཕུན་ཚོགས་ར། ཚེ་རིང་ཕུན་སྤུ་གུ་པ་བ་ག་ཅིག་ར། ར། ཨ་ཕྱི་བུ་སང་ག་ཅིག་ཆོ་ག་ག་ཅིག་ལ་ཕྱི་ག་ཚོད་རེད། ཕྱི་བཞི། གསུམ་བཞི་འགྲོ་ཕྱིར། གསུམ་བཞི་ར། ཕྱི་བཞི་རེད་བརྗོད་ར། ཕྱི་བཞི་ཡོད་དུས། ཨ་མ་ལོ་10་ཉར་ར། ལོ་10་ཉར་ར། ད་སོ་སོ་ནང་མི་འདྲ་བོ་ཆགས་ཚར་ར་ཡ། ཨ་ནི་ཕྱི་ཨ་ཕ་དང་ཨ་མ་ཡོད་ར། ཨ་ནི་ཕྱི་ཨ་མ་གྲོངས་ཤག་ལ། ཕྱི་ཨ་མ་གྲོངས་ཤག་ཨ་ནི་ཕྱི་ཨ་མ་ཆེད་དུ་ལ། ཨ་ནི་དགོན་པ་ཚང་མ་ལ་ལོ་བསྔོ་རྟེན་བརྒྱབ་ར། བསྔོ་རྟེན་བརྒྱབ། དགོན་པ་ཚང་མ་བསྔོ་རྟེན་བརྒྱབ། ཨ་ནི་ང་ཚོ་བི་རི་དགོན་པ་ལ། བི་རི་དགོན་པ་ལ་ཁོ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད་ལབ་ཡིན་ར། ཨ་ནི་ཕྱི་གཅིག་པོ་ཕྱི་ཨ་མ་ཆེད་དུ་གཅིག་པོ་མིན་པ་བྱེད་ལ་སང་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ལ་ར། ཨ་ནི་སྨོན་ལམ་རྒྱབ་ཕུལ་ར་བྱེད་བཞག་ཡོད། ཨ་ནི་ཨ་མ་ནང་ལ་ར་མཆོད་ཀོང་ཆེ་ཞིག་ཕུལ། ཡ་ཨ་མ་མཆོད་ཀོང་ཆེ་ཞིག་ཕུལ་ཡིན་པ། ནམ་རྒྱུན་ཨ་མ་དེ་ནམ་རྒྱུན་ཨ་མ་མཆོད་ཀོང་མཆོད་མེ་ཆུང་ཆུང་ཕུལ་ར། ཞོགས་ཀས་གཅིག་དགོང་དག་གཅིག་ར། མཆོད་ཁང་འོག་ལ་ཞོགས་ཀས་གཅིག་དགོང་དག་གཅིག་ཕུལ་ར། ཨ་ནི་ཚེས་གྲངས་དུས་གྲངས་ལ་ར། ཚེས་གྲངས་དུས་གྲངས་ལ་མཆོད་མེ་འདི་ཆེ་ཕུལ་གི་ཡ། ཆེ་འདི་ཆེ་དེ་ར། རྩ་ལ་རྒྱ་ད། ཐུང་ད། འོ་འདི་ཆེ་དེ་ཕུལ་གི་ཡ། དེ་རིང་ད་དེ་ཁ་ཤས་ཕུལ་ལ་ན་ཚེས་གྲངས་དུས་གྲངས་མ་ར། དེ་རིང་ཁ་ཤས་ཕུལ་ལ་ན་ནི། འདི་ཁ་ཅིག་ག་རེ། ཕྱི་ཨ་མ་ཆེད་དུ་ལ་ར། ཕྱི་ཨ་མ་ཆེད་དུ་ལ་ཨ་ནི་སྨོན་ལམ་ཡག་པོ་ཞིག་བྱ། ཨ་ནི་ཚང་མ་བསྔོ་ཡིན། ཨ་ནི་དེ་ནང་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ར། བྱ་བྱིའུ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་ཅན་ཐམས་ཅད་ལ་དུ་ད་ཐིམ་ཚར་ར། དེ་ནང་ནས་ཕྱི་ཨ་མ་གི་ཆེད་དུ་ལ་ར། ཨ་ནི་འདི་ཆེ་བྱ་ཡོད། མཆོད་མེ་ཕུལ་བྱ་ཡོད་ར། ཨ་ནི་སྨོན་ལམ་བྱ། ཨ་ནི་མི་ལུས་རིན་པོ་ཆེ་ཡག་པོ་ཅིག་ཐོབ་པར་ཤོག་ལ་ཕྱི་ལུས་ཅིག་ལ་མི་ལུས་ཐོབ་ལ་བྱ་ར། འོ་དེ་འདྲ་ཆེ་བྱ་ཡོད། ཨ་ནི་ཚང་མ་ལོག་ལ་ཨ་མ་ལགས་ཀྱི་ཨེ་ཌ་ཝའི་སི་ལོག་ལ་ད་བསླབ་བྱ། ད་ཨིན་ཇི་ཞེ་དྲག་ཨིན་ཇི་ཏོག་ཙམ་ཉུང་བཏང་དགོས་ལོ། ཨིན་ཇི་ཏོག་ཙམ་ཉུང་བཏང་དགོས་ར། འོ་དེ་བྱེད་དུས་ཨ་ནི་ཚང་མ་ལ་བསླབ་བྱ་ཡིན། ཨ་ནི་ས་ག་བ་ལ་ཡོད་ནས་ར་སོ་སོ་གི་ད་ཆོས་བྱེད་ཐུབ་ན་ཡག་ཤོས་རེད་ར། ལུས་ངག་ཡིད་གསུམ་དེ་ཕྱག་ཕུལ་ཡ་ད་ག་རེ་ན་གཅིག་བྱེད་ཐུབ་ན་ཡག་པོ་ར། སྐོར་ར་རྒྱག་འགྲོ་བྱེད་ན་ཡག་པོ་རེད། བྱེད་མ་ཐུབ་ན་ར། སེམས་པ་དེ་གཙང་མ་ར། སེམས་པ་གཙང་དངོས་གནས་སེམས་པ་གཙང་མ་ལབ་ན་སེམས་པ་བཟང་པོ་བྱས་མི་ལ། རྒན་གོག་དེ་འདྲ་རི་ཁྲོད་རི་ཁྲོད་ཅན་ལ་རྡོ་བརྒྱ་ག་ནས་ཡར་ཁྲིད་ཡ་འདྲ་བོ་ར། སོ་སོ་ནང་ལ་རྒན་གོག་ཡོད་ན་དེ་ཚོ་ལ་བྱམས་པོ་བྱས། ཡང་ང་རང་ལ་རྒན་གོག་མེད་ལ་ཡིན་མེད་ད། མ་ཤེས་ན་འོ་དེ་འདྲ་བྱས་ནི་ལོ་ཆེ་ཆེ་ཆུང་ཡོད་མ་ཚང་མ་ལ་རོགས་པ་ག་ཚད་བྱེད་ཐུབ་ཐུབ། སེམས་པ་བཟང་པོ་ག་ཚད་བྱེད་ཐུབ་ཐུབ། རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་ཡག་ཤོས་ག་རེ། སེམས་པ་བཟང་པོ་བྱས་བྱང་ཆུབ་སེམས་དཔའ་དེ་ག་རང་གི་ང་ཚོ་གི་དཔེ་དེ་སེམས་སྙིང་པོ་རི་པོ་གཏིང་ནས་ནི་དེ་རང་གི་བསམ་ནས་བསྡད་ན་ར། དཔེ་ལག་ལེན་ཡག་པོ་བཏང་ཐུབ་རེད། ཉུང་ཉུང་ཆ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 ུང་བྱས་ནས་ལག་ལེན་ཆེ་རུ་ཆེ་རུ་ཆེ་རུ་བཏང་ཐུབ་ར། ཚང་མ་ལ་འོ་འདི་སེམས་པ་བཞག་རོགས་གནང་། ཚང་མ་ལ་ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་བྱས་ཙང་བུ་མོ་དྲི་མ་སྐྱོབ། མ་རེད། ཨ་ནི་འདི་ཁ་ཁ་ལོག་ད་མ་རེད། ད་ད་ལྟ་ཡང་འདི་གཅིག་ལབ་བསམ་སོང་། ད་ལྟ་ང་ཚོ་གོང་ས་མཆོག་ལ་ད་ལྟ་ང་ཚོ་སྤྱི་ཟླ་9་པ་ནང་ལོགས་ལ་ང་ཚོ་ལོ་ཆུང་བ་དེ་ཞུ་དང་ཡོད་དེ་ལ། ཡང་། ཨོ་ཁེ། ད་ང་ད་ལྟ་ཅིག་གསལ་བསྒྲགས་ཞུ་བསམ་སོང་ར། གསལ་བསྒྲགས་འདི་ག་ཡིན་ལབ་ན། ད་ལྟ་ང་ཚོ་གོང་ས་མཆོག་ཡོད་ར། གོང་ས་མཆོག་ལ་ནི་ལོ་ཆུང་བ་གི་ཡུཐ་བརྟན་བཞུགས་ལབ་ཡོད་འདུག་ར། ཡུཐ་བརྟན་བཞུགས་ལབ་ནི་ཅིག་ཕུལ་ཡ་རེད་ར། ཡུཐ་བརྟན་བཞུགས་ལབ་ནི་ཕུལ་ཡ་རེད། འོ་དེ་ཕྱི་ཟླ་9་པ་ནང་ལོགས་རེད་ར། ཕྱི་ཟླ་9་པའི་ཏ་རིག་ཕལ་ཆེར་10་ནས་11་12་13་ཨེ་འདྲའི་བར་དུ་ཅིག་ལ་རེད་ཤག་ར། དེ་ངེད་ཀྱིས་པར་དེ་བཞག་གོ། ད་འོ་དེ་ལ་ནི་ཁ་རོག་ལ་ལོ་ཆུང་བ་མང་པོ་ཅིག་འཛུལ་ཞུགས་བྱས་ཤག་ར། རེ་ཇི་སི་ཊར་བྱས་ཤག་ཨ་ནི་མ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་གང་མགྱོགས་མགྱོགས་བྱེད་རོགས་བྱེད། ག་ཅི་ལབ་ན་ད་གོང་ས་མཆོག་ལ་ནི་མི་བརྟན་བཞུགས་ཕུལ་མཁན་མང་པོ་དཔེ་ར། མི་ཆེ་བ་མང་ཆེ་བ་ཅིག་ཆེ་ཕུལ་དུས་ར། མི་ཆེ་བ་ཅིག་རྒྱ་ཡིག་ཕུལ་ཡོད་ར་ཡ། ད་ལོ་ཆུང་བ། ད་ད་ལོ་ལོ་ཆུང་བ་གི་གོ་སྒྲིག་བྱས་ནས་འོ་ཕྱི་ནས་ཡུཐ་བརྟན་བཞུགས་ལ་ད་ལོ་ཆུང་བ་གི་གོ་སྒྲིག་བྱས་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་རེད་དོ། ད་འོ་ཕྱི་ནས་ང་ཡི་རེ་ཇི་སི་ཊར་བྱས་ཚར་ཡིན། ང་ཚོ་སྡེ་བ་ཨེ་རི་ཡ་ནས་ང་རང་རོགས་པ་ངོ་ཤེས་པ་དེ་ཚོ་གང་ཚ་ལ་ཡི་ར། ཁོང་ཚོ་གང་ཚ་རེ་ཇི་སི་ཊར་བྱས་སོང་། ད་རེ་ཇི་སི་ཊར་མ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་རེ་ཇི་སི་ཊར་བྱས། ཨ་ནི་རྡ་རམ་ས་ལ་ལ་སླེབས་ཐུབ་ཀྱི་ཡོད་ན་རྡ་རམ་ས་ལ་ལ་སླེབས། དེ་ཚོ་གང་ཚ་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་བྱས། ཨ་ནི་མཉམ་དུ་མིའུ་ཛིག་ཕེ་སི་ཊི་ཝལ་བི་འདུག་ར། ད་ཚང་མ་དེ་ཚོ་གང་ཚ་ཡ་ལོ་ཆུང་བ་གི་གོ་སྒྲིག་བྱས་འདུག་ཨ་ནི་ལོ་ཆུང་བ་གོ་སྒྲིག་བྱས་འདུག་ལོ་ཆུང་བ་དེ་ཚོ་མང་སེ་སླེབས་འོ་ར། འོ་དེ་འདྲ་རོ་ཞེས་རེད། དེ་ཨ་མ་ག་ལ་འོ་བསམ་སོང་ན། ཨ་ནི་གོང་ས་མཆོག་ལ་མི་འདས་ད་ང་ཚོ་མང་ཆེ་བ་ཅིག་ལོ་ཆེ་ཆེ་ཆེ་གི་ཕུལ་འོ་ར། རེད་རེད། ད་ལྟ་ང་ཚོ་ཅན་ཅན་ལོ་ཆེ་ཆེ་མ་ཚད་འགྲོ་གོ་མ་རེད། རེད་རེད། ཨ་ནི་ལོ་ཆུང་པོ་དེ་ཚོ་སླེབས། ཨ་ནི་བརྟན་བཞུགས་ཕུལ། བླ་མ་ཆེན་པོ་བརྟན་བཞུགས་ཕུལ་བྱེད་གོ་ར། ད་ལོ་ལོ་ཆུང་བ་ཅིག་ལོ་ཆུང་བ་དེ་ཚོ་གི་གོ་སྒྲིག་བྱས་ནས་བྱེད་གོ་ར། རེད་རེད་རེད། ད་འོ་དེ་ལ་ག་ལ་ཨ་མ་གི་བསམ་ཚུལ་ག་འདྲའི་འགྲོ་ཅི་རེད། ཡ་ཨ་མ་གི་བསམ་ཚུལ་ག་ལ་ན། ལོ་ཆུང་བ་ཞིག་གིས་ད་ད་ལོ་ཨེ་འདྲའི་གོ་སྒྲིག་བྱེད་དུས་ག་ལ་ག་འདྲའི་འགྲོ་ཕིལ་བྱེད། རེད། ད་ང་ཚོ་ལོ་ཆུང་བ་དེ་ཚོ་གི་དེ་འདྲའི་བྱེད་བསམ་བློ་འཁོར་ནས་གི་དང་པོ་དཔེ་ཡག་པོ་རེད། དཔེ་མི་སྲིད་གི་སྙིང་ཁོང་རུས་པ་གཏིང་ནས་བསམ་བློ་འཁོར་བའི་རྟགས་རེད་ད་དེ་རེད་བ། འདི་གཙོ་བོ་དེ་ག་རེ་ལབ་ན་ང་ཚོ་ད་མི་མང་ད་ལོ་གོང་ལོ་ཆེ་དེ་འདྲ་ཡོད་ར། ད་ང་ཚོ་ལོ་འབྲིང་བ་གི་ཆེ་ལ་ད་ཆུང་བ་གི་ཆེ་ལ་ད་འདྲ་འདྲ་བང་རིམ་བང་རིམ་ཡོད་ར། ཆེ་རྒན་པ་ལ་མིག་ལྟ་ལྟ་ནི་ཀ་ད་ལོ་ཆུང་བ་གི་ད་འདི་ལས་ཀ་དེ་ཆ་ཤས་དེ་སླེབས་འོ་རེད། འདི་ག་འདྲ་ཞིག་སླེབས་འོ་ལ་ལོ་ཆེ་བཀའ་དྲིན་རེད། རེད་མ་རེད། ཡིན་ནས་ད་ལྟ་བར་དུ་ཐེངས་མ་དང་པོ་ཡིན་ས་རེད་ད་རེད། རེད། ཐེངས་མ་དང་པོ་རེད། ད་ལྟ་དོན་ཡོད་ཡོད་མ་རེད། ད་ལྟ་ཐེངས་མ་དང་པོ་དོན་ཡིན་ན་ད་དེ་ལ་འགོ་ཁྲིད་ཡོད་རེད། མགོ་ལ་ལྟ་མཁན་ཡོད་རེད་ར། རྐུབ་ལ་བྱེད་མཁན་ཡོད་རེད་བ། ཚང་མ་ལོ་ལ་ནི་དཔེ་མི་སྲིད་ཀྱི་བསོད་ནམས་ཆེན་པོ་ཡིན་བསམ་དགོས་སོ་སོ། ད་ལྟ་དེ་ལོ་ཆུང་དེ་ག་བ་ས་ཆ་ཕྱི་རྒྱལ་ད་ཐག་རིང་ཤོས་ཕྱི་རྒྱལ་རེད་བ། ཕྱི་རྒྱལ་ནི་ཕྱི་རྒྱལ་ད་ཐག་རིང་ཤོས་ཕྱི་རྒྱལ་རེད་བ་ལེ། ད་ང་ཚོ་གཞིས་ཆགས་སྐབས་ད་དེ་ཚོ་ད་ཐག་ཉེ་བོ་རེད་བ། ཡོང་བསམ་ན། ཕྱི་རྒྱལ་དེ་ཚོ་དཔེ་ཐག་རིང་པོ་རེད་བ། ཡིན་ནའི་དངོས་གནས་དྲང་གནས་སོ་སོ་ཕ་མ་གི་ཕ་དང་མ་ལ་བྱེད་ཀྱི་ཡོད་བསམ་ནས་རེད་བ། ཨ་ནི་དེ་འདྲ་བྱས་ནས་ཡོང་ཐུབ་ན་དཔེ་མི་སྲིད་ཀྱི་དགའ་བསུ་ཆེན་པོ་ཡོད། སོ་སོ་བསོད་ནམས་ཡོད་ལྟར་བུ་བུ་མོ་སུ་ཡིན་ན་ར། ཚང་མ་གང་མང་མང་བྱས་ནས་མཉམ་དུ་ལ་ཨ་ནི་མཉམ་ཞུགས་ཤིག་བྱས་ན་ཨ་ནི་དཔེ་ཡག་པོ་ཡོད་རེད་ལས། ཉོར་ཉོར་ཕེབས་ཤོག་ཚང་མ་ར། ང་ཡི་ཡོང་ཡ་ཡིན་ད། ཡོད་བརྟན་བཞུགས་རེད་བས། ཡ། ལོ་ཆུང་བ་རེད། ལོ་ཆུང་བ་བརྟན་བཞུགས་རེད། ལོ་ཆུང་བ་རེད་ཡ། ཨ་མ་ཚུད་མ་ར། ཨ་མ་ལོ་ཆེ་ར་ཚུད། ཁ་ཆེ་65་ནང་ལ་ང་ཚུད་མ་སོང་ར། རྩེད་མོ་ཚུད་མ་རེད། 65་ནང་ལ་ཤོག་གསུངས་ས་ཕི་ཡ་རིན་པོ་ཆེ་མཇལ་ཁ་ལ། 65་མེད་ན་མ་ཡོང་ལ་ས། ད་དངོས་གནས་ཁ་ལ་ཉན་ནས་དེ་ག་བྱས་ན་ང་ར་གྱོང་ར་ཤ། ཨ་མ་ལོ་ཆུང་ཆུང་པའི་མོ་ལས་ཤ། ཨོ་དེ་ཚོ་ཨ་ལས་ལོ་ཆུང་བ་རེད། ཨོ་དེ་ཞུ་ད་ནི་ཨ་མ་ལགས་ཀྱི་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ཡག་པོ་གསན་རོགས་གནང་། ན་ད། ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན་ད། བསླབ་བྱ་ད་ཨེ་ཌི་ཝའི་སི་ལ་ཨིན་ཇི་ཏིས་ཉུང་བཏང་ཡིན་ད། ལོ་ཡུ་ཊུབ་ཨ་མ་ལགས་ཨིན་ཇི་ཏིས་ཉུང་བཏང་ཡིན་ད། ཉུང་བཏང་ན་ད་ཡང་ག་ལེ་ག་ལེ་ཞེ་ས་ག་ལ་འགྲོ་ཡིན་ད། ཏིས་སི་སློབ་གྲྭ་སྤུ་གུ་ར་ཞེ་ས་ལ་ཁ་གི་མར་དང་དངོས་གནས་རྒྱབ་དགོས་མ་རེད་མ་གཞི་ར། ཨ་ནི་འདི་བྱེད་དུས་ཚང་མ་ལོ་ལ་ཡག་པོ་གསན་རོགས་གནང་། ཨ་མ་ལགས་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་རྒྱག་གི་ཡོད་ཚང་མ་ལོ་ར་བ། ཨ་ནི་ལོ་ཆེ་ཆུང་ད་ལོ་ཆུང་བ་ཚང་མ་ར་བ། ལོ་ཆུང་བ་ཚང་མ་ལོ་ས་ཆ་ག་བ་ཡོད་ནས་རེད་ད། དངོས་གནས་དྲང་གནས་ཀྱི་སོ་སོ་རྒན་གོག་ལྟ་ཡ་ཡོད་ཀྱོག་ར། རྒན་གོག་ལྟ་ཡ་དང་ནད་པ་ཡོད་ཀྱོག་ནང་ལ་ཡོད་ར། དེ་འདྲ་འགྲོ་བ་ཡིན་ན་འདི་ལྟ་དངོས་གནས་དྲང་གནས་ཕེབས་རོགས་ཞིག་ལབ་ན་ཧམ་པ་ཆེ་དྲགས་ར། ཕེབས་ཐུབ་ཡས་མ་རེད། ཕེབས་དགོས་བསམ་ནས་ཕེབས་ཐུབ་མ་རེད། སྨོན་ལམ་རྒྱབ་ནས་བཞུགས་ཡས་རེད། དེ་མིན་སོ་སོ་ཐང་ཐང་ག་བ་ས་ག་བ་ཡོད་ནས་ལོ་ཆུང་བ་ཐམས་ཅད་ར་ཨ་མ་ཡུ་ཊུབ་ཨ་མ་ལགས་ཀྱི་རི་ལ་ལྟ་ཡིན་ད་ག་ཚོད་སླེབས་འདུག་ཉོར་ཉོར་ཕེབས་རོགས་གནང་། ཨ་མའི་སྨོན་ལམ་ཡོད་སྒྲོལ་མ་ལགས་ལ་ར། ཚང་མ་ལོ་ནས་དཔེ་ཧ་རུ་བ་རུ་བྱས་ནས་ཁོ་ར་ཧུར་ཐག་པ་ཐག་བྱས་ནས་ནི་སྙིང་ཁོང་རུས་པ་གཏིང་ནས་ཁོ་ར་སྙིང་རུས་པ་གཏིང་ནས་བཞག་ནས་ནི་ཚང་མ་ལོ་ང་ཚོ་གོང་ས་མཆོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་བ་ཤོག་ད་ང་ཚོ་སྨོན་ལམ་རྒྱག་གི་ཡོད་ཨ། ད་ཡང་ཨ་མ་ཡང་ཨ་མ་ཡང་སྨོན་ལམ་རེ་རེ་བྱ་ར་མི་ཚེ་ཏོ་རེ་རེད། འོ་དེ་བཞིན་དུ་ཁོང་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ན་ར་ང་ཚོ་ཚང་མ་དཔེ་སྐྱིད་པོ་རེད་ད། ཧ་གོ་ས། དཔལ་འབྱོར་ཡོད་པའི་བཀའ་དྲིན་དེ་ག་མ་རེད་ད། ཁོང་རའི་ཞབས་པད་བརྟན་ན་ང་ཚོ་དཔེ་སྐྱིད་པོ་ཡིན་བསམ་དགོས་རེད། ཨ་ནི་སྐྱིད་པོ་རང་གིས་མ་བཏང་ན་སྡུག་པོ་མི་གིས་བཏང་ལོག་ད། སོ་སོ་སེམས་པ་སྐྱིད་པོ་བྱས་ན་མི་ལ་སེམས་པ་སྐྱིད་པོ་བཞག་གི་རེད་ར། ཨ་ནི་བྱས་ཚང་མ་ལ་སེམས་པ་བཟང་པོ་བྱས། ག་བ་ས་ག་བ་ཡིན་ན་སེམས་པ་བཟང་པོ་བྱས་ཏེ་སོ་སོ་བྱ་བ་ལམ་འགྲོ་འགྲོ་ནད་ན་ཚ་ཉུང་། ད་ཨ་མ་མང་པོ་བཤད་ན་དེ་ རྒྱལ་བ་བསྟན་འཛིན་སྐུ་ཚེ་ཞབས་པད་བརྟན་པ་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་། ཨ་མ་དེ་ཏག་ཏག་སྲིད་དེ་ཨ་ནི་སོང་། ཨ་མ་སྐུ་པར་ཆེན་པོ་ཡོད་ད་ལ་བཞག་ས་མི་འདུག་ནང་ལོགས་རེད་དེ། དེ་ཡག་པོ་ཟིན་དེ་ལ་དེ་ལ། རྒྱལ་བ་རིན་པོ་ཆེ་ལ། སྤྱན་རས་གཟིགས་ལ་དེ་དེ་དེ། ཇི་ད། འོ་འདི་ལ། རྟག་པར་ཉིན་མཚན་མེད་ར། མ་ཉལ་ནས་ར་ཡར་ལངས་ན་ར་ཞོགས་ཀས་ཡར་ལངས་པ་དང་དང་པོ་ར། མོ་བལ་ལག་པ་འཆང་བྱས་མ་ར་ད། ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡོད་ཚང་མ་ལོ་ར། ཡར་ལངས་པ་དང་མིག་གདངས་པ་དང་ལམ་སང་སྨོན་ལམ་རྒྱག་པ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ལབ་ན་ར། ཨ་ནི་ཞོགས་ཀས་སྔ་པོ་ནས་སངས་རྒྱས་ཆོས་རྣམས་རྗེ་བཙུན་སྒྲོལ་མ་ཁྱེད་རྣམས་ཀྱི་ཐུགས་རྗེ་བྱིན་རླབས་རེད་བསམ་ནས་སོ་སོ་ཡར་ལངས་ཡས་ནས་ལངས་ཡས་འདུག་ཨ་བསམ། དགོང་དག་མར་ཉལ་ཚར་དུས་ཡར་ལངས་ཡས་འདུག་ཨ་བསམ་སྨོན་ལམ་བརྒྱབ། དེ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་ལ་སྨོན་ལམ་བརྒྱབ། སྨོན་ལམ་ཡག་པོ་བརྒྱབ་ནས་ཏིས་སང་སྐར་མ་5་བསྡད་མ་ཐུབ་ནས་སེ་ཀན་1་ཡིན་གཅིག་མིན་གཅིག་ཉི་མ་རྟག་པར་ཞོགས་ཀས་ཆོས་འབྱུང་མེད་ད་ཆད་དུང་ཚོ་ལབ་ན་ང་ལེགས་པོ་ཡོད་མ་ར། ཨ་ནི་ལོ་ཆུང་བ་ཚང་མ་ལ་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ད་ཨ་མ་ལགས་མང་པོ་ལབ་འདི་རྒྱག་གི་མི་ཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་ཤོག་ལ། ཡ་ཡ། ཨ་ནི་ཞེ་ས་ཕ་མ་ལ་མ་ཅོ། ཨ་མ་ལགས་མིག་ཆུ་བཏོན། ཨོ་ཁེ། ད་འདི་འདྲ་རེད། དེ་ནི་ང་ཚོ་ད་ལོ་ཆུང་བ་འདི་ཚོ། ད་ལོ་ཆུང་བ་ད་ལྟ་གོ་སྒྲིག་བྱེད་མཁན་འདི་ཚོ་གང་ཟག་ལ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་འོ་དེ་འདྲ་ཅིག་གོ་སྒྲིག་བྱེད་ཐུབ་པ་ལ་ད་ང་ཚོ་ཡིན་ནའི་ཅིག་འཛུལ་ཞུགས་བྱེད་ཡ་གི་འདོད་པ་ལི་འདུག་ང་ཚོ་གང་ཟག་འཛུལ་ཞུགས་བྱེད་ཡ་ཡིན་པ། འོ་དེ་འདྲ་ད་ལྟ་ཨ་མ་འདྲ་བོ་དཔེ་བཞག་པ་ཡིན་ན་ད་འདི་འདྲ་ལབ་དུས་ལབ་དུས་ཨ་མ་སེམས་པ་དགའ། ཨ་ནི་ཅིག་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་ལབ་དུས་ཨ་ནི་ཅིག་ཡོད་ར། ད་ཨི་མོ་ཤི་ནལ་ལས་ནས་ག་རེ་ཡིན་ན་ཚང་མ་ཆགས་ཡོད་ར། ད་ལོ་ཆེ་ཆེ་དེ་འདུག་ག་ལ་ད་ལོ་ཆུང་བ་ཅིག་བྱེད་ཡི་ལབ་དུས་ཨ་ནི་ཨ་མ་ད་ལྟ་ངས་ལབ་ཡོད་མ་རེད། ད་ཕར་སི་ཊི་ཊའིམ་ལབ་རེད། ལམ་སང་ཅིག་ཧ་ལོ། ཨི་མོ་ཤི་ནལ་འགྲོ་ཆགས་འདུག་ད། འོ་འདི་འདྲ་རེད། ད་ཁྱོད་རང་ཚོ་གང་མང་མང་ཕེབས་རོགས་གནང་། ཨ་ནི་ཕྱི་རྒྱལ་ཁག་ཏུ་མང་པོ་ཅིག་ཕལ་ཆེར་ཕེབས་ཡ་ཡིན་ས་རེད་རོ། གོ་སྒྲིག་པས་ཕལ་ཆེར་ཕར་ནས་བྱེད་ཡོད་ཕར་ཕྱོགས་ནས་བྱེད་ཆོག་རོ། གོ་སྒྲིག་དེ་ཚོ། དེ་བ་ལ་རྒྱ་གར་ལ་པས་ཨ་ནི་ཀོ་ཌི་ནེ་ཊར་ལ་རོ་ལས་ཀ་བྱེད་མཁན་པས་འདུག་མང་པོ་ཅིག་འོ་དེ་འདྲ་རེད། ཨ་ནི་གང་མང་མང་ཕེབས་རོགས་གནང་ཚང་མ་ལོ། ཨ་ནི་རྗེས་ལ་ད་ད་ལོ་ཅིག་ག་ལ་བ་རེད། ད་ལོ་ཆུང་བ་དེ་ཚོས་ག་ཚོད་ཆུ་ཐུག་ཐུག་ཅིག་བྱས་རོ། ཨ་འདྲ་དམིགས་བསལ་ཨ་འདྲ་མ་རེད་རྒྱུ། ང་ཚོ་ལོ་ཆུང་བ་ཆེ་མཉམ་དུ་ཀམ་པེར་བྱས་དེ་འདྲ་ཅིག་ག་ཅིག་བསམ་བློ་བཏང་ཨ་འདྲ་བསམ་བློ་ཡོད་རེད་ཡོད་མ་རེད། ཡིན་ནའི་ང་ཚོ་ད་ལྟ་ཨ་མ་ལབ་པ་ནང་བཞིན་ལོ་ཆེ་ལ་མིག་དཔེ་ལྟ་བྱས་ད་ལོ་ཆུང་བ་ཅིག་བྱེད་ཀྱི་ཡོད་ལ། ད་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་ག་ལ་ནི་དཔེ་ཡག་པོ་རོ། ད་ཆེ་མི་ཆེ་ག་དུས་ནི་ཆེ་ལ་ལྟ་དགོས་ར། ཆེ་ད་ཆེ་གང་ཟག་ཨེགས་པི་རི་ཡན་སི་ཡོད་མཁན་དེ་འདྲ་བྱས་ཙང་རེད། ཁོང་ཚོ་ལ་ལྟ་ཁོང་ཚོ་ཙམ་ནས་སྦྱང་ཨ་ནི་འདི་བྱེད་དགོས་ར། ཨ་ནི་དཔེ་ཡག་པོ་རེད་ར། All right. དེ་ནི་ངེད་ཀྱི་རེ་ཇི་སི་ཊ੍ރེ་ཤན་དེ་ཚོ་གང་ཟག་ངེད་ཀྱི་དེ་ལ་བཞག་གོ། ཁྱོད་རང་ཚོ་མོ་བལ་ནང་ལ་ལྟ། ཨ་ནི་མོ་བལ་ནས་ཡོ་གང་ཟག་མ་རེ་ཇི་སི་ཊར་ད་ཅི་ལོ་ཆུང་བ་ཚང་མ་བྱེད་ཤེས་ཀྱི་ར། གཅིག་པ་གཅིག་ག་བྱེད་ད་ར། གང་མང་མང་ཕེབས་རོགས་ཤིག་དམིགས་བསལ་རྒྱ་གར་ནང་ལ་ཡོད་རྒྱུ་ད་རྡ་རམ་ས་ལ་ད་ག་དུས་སླེབས་དེ་ཡོད། ད་དེ་རེད་འགྲོ་ཅིག་ད་ལོ་དམིགས་བསལ་གྱི་ཅིག་ལས་ཀ་དཔེ་གལ་ཆེན་པོ་གལ་ཆེན་པོ་དཔེ་རོ་ཡ། ད་འོ་དེ་འདྲ་འགྲོ། ད་སོ་སོ་ལས་ཀ་དམིགས་བསལ་དཔེ་ཡོད་དེ་ན་ཡང་སླེབས་དགོས་ཆགས་ཀྱི་མ་རེད། གང་ལ་སོ་སོ་ལས་ཀ་ཡོད་ར། ད་དམིགས་བསལ་གྱི་ཅིག་ལས་ཀ་ཞེ་དྲག་གལ་ཆེན་པོ་མེད་ཨེ་འདྲ་འགྲོ་ཡོད་དེ་དེ་ཡོད་ན་ནི་རྡ་རམ་ས་ལ་ལ་སླེབས་རོ། ཏག་ཏག་ཊའི་མིང་དེ་ངས་ཌེ་ཊི་དེ་ཚོ་གང་དེ་བྲིས་བཞག་རོ།